བཙན་ཤུགས་ལས་བརྟན་པའི་ཚེ་སྲོག་ཅེས་པའི་ལག་དེབ་འདི་ནི། འཛམ་གླིང་ཤར་ནུབ་ཀྱི་ཤེས་རབ་གཅིག་ཏུ་དྲིལ་བའི་གཙུག་ལག་དམ་པ་སྟེ། ཧ་ཧྥོ་ཁྱིམ་འབྱུང་གཞུང་ལུགས་ཆེན་མོ་ལས། ང་ཚོ་འགྲོ་བ་མིའི་བསམ་བློའི་ཞིང་སར་ཤེས་རབ་ཀྱི་ཡུར་ཆུ་དྲི་མ་མེད་པར་གྱུར་པའི་རྩོམ་ཡིག་ཚན་པ་108། རྔ་བ་རྟ་མགྲིན་ལགས་ཀྱིས་བོད་ཡིག་ཏུ་བསྒྱུར་སྒྲིག་མཛད་པ་དང་། དཔེ་དེབ་ལྟ་ཀློག་ལ་མོས་པ་དེ་ཙམ་མེད་པའི་སྤུན་ཟླ་རྣམས་ལ་སྟབས་བདེ་བསྐྲུན་ཆེད། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྙན་སྒྲོན་པ་བཀྲ་ཤིས་དབང་ཕྱུག་དང་དབྱངས་ཅན་གཉིས་ཀྱིས་ཀློག་འདོན་བྱས་པ་ལགས་སོ། དུས་རབས་21པའི་ལོ་རབས་20པའི་མཚམས་འདིར་ཚན་རིག་དར་རྒྱས་དང་བསྟུན། ཕྱི་དངོས་པོའི་དཔལ་ཡོན་ཉིན་རེ་ཇེ་འཕེལ་རྒྱས་སུ་སོང་། མ་ཟད་ང་ཚོའི་འཚོ་བ་ལ་སྟབས་བདེའི་དགོས་མཁོ་མི་ཉུང་བ་སྤྲོད་ཐུབ་ཀྱིན་ཡོད། འོན་ཀྱང་དེས་ང་ཚོའི་བསམ་བློ་དང་འདུ་ཤེས་ཡར་རྒྱས་བྱུང་ཡོད་པ་མཚོན་མི་ཐུབ། ཚན་རིག་གི་ཡར་རྒྱས་དང་དངོས་པོའི་འཕེལ་རྒྱས་དག་ནང་སེམས་ཀྱི་རྡོག་ཁྲེས་སུ་གྱུར་ནས། བདེ་སྐྱིད་བོར་བརླག་སོང་བ་མ་ཟད་རྗེས་འདེད་ཀྱིས་ངལ་ཞིང་དུབ། དེས་ན་ང་ཚོའི་རྒྱུན་གཏན་འཚོ་བ་ལ། བསམ་བློའི་སློབ་གསོ་ནི་ཤིན་ཏུ་གལ་ཆེ་བར་སེམས། སྔོན་བྱོན་གྱི་སྐྱེས་བུ་དམ་པ་དང་དུས་རབས་ཀྱི་དཔྱོད་ལྡན་དག་གིས། ང་ཚོ་འགྲོ་བ་མིའི་བསམ་བློའི་ཞིང་ས་ལ་ཤེས་རབ་ཀྱི་ཡུར་ཆུ་མང་དུ་དྲངས། ང་ཚོའི་སེམས་ལ་ལྷུང་ཞིང་སྙིང་ལ་འཇགས་པའི་འཛམ་གླིང་ཤར་ནུབ་ཀྱི་མཁས་དབང་སོ་སོའི་ལེགས་བཤད་རེ་རེ་ནི། བསམ་གཞིག་གི་དབལ་ཁ་ལས་བལྟམས་པའི་གསུང་རབ་ཀྱི་ཉིང་ཁུ་ཡིན། དཔྱོད་ལྡན་གང་མང་གིས་སོ་སོའི་ཚེ་སྲོག་ལས་བཏུས་པའི་ཡང་དག་ཤེས་རབ་ཡིན། འདི་དག་ནི་ཕྱི་དངོས་ཀྱི་གསེར་དངུལ་དང་རླངས་འཁོར། སྡོད་ཁང་ཙམ་གྱི་རིན་ཐང་ལས་རིང་དུ་བརྒལ་ལ། འཇིག་རྟེན་གྱི་ཆེས་གཞལ་དུ་མེད་པའི་རིན་པོ་ཆེ་ཉག་གཅིག་ཡིན། དབུལ་བོ་དངོས་ནི་རྒྱུ་ནོར་མེད་པ་དེ་མ་ཡིན་པར་ཤེས་ཡོན་མེད་པ་དེ་རེད། རྒྱུ་ནོར་གྱི་རིན་ཐང་གཞལ་མཐའ་ཡོད་ལ། ཤེས་ཡོན་གྱི་རིན་ཐང་གཞལ་མཐའ་མེད། ཤེས་ཡོན་གསོག་ཐུབ་པའི་ལས་དབང་གིས་ཁྱོད་ལ་བདེ་སྐྱིད་ཀྱི་སྒོ་མོ་འབྱེད་ཐུབ་ལ། རླབས་ཆེན་གྱི་རྒྱལ་ཁ་སྟེར་ཐུབ། རྒྱུ་ནོར་གྱིས་ཕྱུག་པ་ཕྱུག་པོ་མིན་ལ། བསམ་བློས་ཕྱུག་པ་ཕྱུག་པོ་ཡིན། དེས་ན་ང་ཚོས་ཉིན་མཚན་བར་མེད་དུ་ཐབས་བརྒྱ་ཇུས་སྟོང་གིས་རྒྱུ་ནོར་གསོག་པའི་ངར་ཤུགས་དེ་བསམ་བློ་ཡར་ཐོན་གྱི་ཕྱོགས་སུ་བཀོལ་ཐུབ་ན། དེ་ནི་རང་ཉིད་ཀྱི་མི་ཚེ་ལ་འགན་འཁུར་ཡང་དག་ཅིག་དང་ཚེ་སྲོག་གི་རིན་ཐང་སྔོག་འདོན་བྱས་པ་ཡིན། མྱི་འགའ་རེའི་ལས་དབང་ནི་ཐག་གཅོད་ཅིག་ཡིན་པས་འགྱུར་བ་གཏོང་དཀའ་བར་བཤད། གྲུབ་མཐའ་ཁ་ཤས་ཀྱིས་ལས་དབང་ནི་ལྷའི་ལག་ཏུ་ཡོད་པས་འགྱུར་བ་གཏོང་འདོད་ན་ལྷ་ལ་གསོལ་བ་འདེབས་དགོས་པར་བཤད། འོན་ཀྱང་སྟོན་པ་ཤཱཀྱ་ཐུབ་པས་ལས་དབང་ནི་རང་གི་ལག་ཏུ་ཡོད་པས་དེ་ལ་འགྱུར་བ་གཏོང་འདོད་ན་ཐོག་མར་སེམས་ཁམས་ལ་འགྱུར་བ་གཏོང་དགོས་པར་གསུངས། མ་ཟད་ཆོས་རྣམས་ཀྱི་ཡིན་ལུགས་ལ་མི་རྨོངས་པའི་ཤེས་རབ་དང་ཕྱོགས་དང་རིས་སུ་མ་ཆད་པའི་བྱམས་བརྩེ་ནི་ཕན་དང་བདེ་བ་མ་ལུས་པའི་འབྱུང་གནས་སུ་བསྟན་ཏོ། དེང་སྐབས་གོ་ལའི་ཁྱོན་དུ་མིའི་རིགས་ཀྱི་ཤེས་རབ་ཀྱི་དབལ་ཁ་དྲག་ཏུ་བརྡར་བའི་སློབ་གྲྭ་དང་སློབ་གླིང་མང་པོ་ཡོད་ལ། དེ་ལས་ཧ་ཧྥུ་གཙུག་ལག་སློབ་ཆེན་ནི་འཛམ་གླིང་འདིར་བྱ་མའི་ཏོག་ལྟར་མངོན་པར་མཐོ་བའི་མཐོ་རིམ་སློབ་གླིང་ཞེས་པའི་མཚན་སྙན་ཐོབ་ཡོད། ལོ་ངོ་300འི་རིང་ལ་སྔ་ཕྱིར་ཨ་རིའི་སྲིད་འཛིན་བརྒྱུད་ནོ་པེར་བྱ་དགའ་ཐོབ་མཁན་གྱི་མྱི་སྣ་40། ཕུ་ལི་ཚི་བྱ་དགའ་ཐོབ་མཁན་གྱི་མྱི་སྣ་32། དེ་མིན་འཛམ་གླིང་ན་མིང་དུ་གྲགས་པའི་ཕྱུག་བདག་དང་ཁེ་ལས་པ། ཆབ་སྲིད་པ། རྩོམ་རིག་པ། ཚན་རིག་པ་སོགས་གྲུབ་འབྲས་བཟང་བོ་ལོན་པའི་རླབས་ཆེན་གྱི་མྱི་སྣ་མང་བོ་གསོ་སྐྱོང་བྱས་ཡོད། དེ་འདྲའི་གྲུབ་འབྲས་ཤིག་ལོན་པའི་རྩ་དོན་གང་ལ་ཐུག་པར་མནོ་བསམ་ཞིབ་མོ་བཏང་ན། དེ་ནི་ཧ་ཧྥུ་ཁྱིམ་འབྱུང་གཞུང་ལུགས་ཆེན་མོ་ཞེས་པའི་དཔེ་དེབ་དེས་ཞིབ་ཏུ་བསྟན་ཡོད། དེབ་དེའི་ནང་དུ་ལོ་ངོ་300འི་ཧ་ཧྥུའི་བསམ་བློ་སྙིང་སྟོབས་དང་སློབ་གསོའི་སྙིང་བཅུད་ཕྱོགས་བསྡུས་བྱས་ནས་མི་ཚེའི་གནས་ལུགས་དང་སྤུས་ཚད། ཁྱད་དུ་འཕགས་པའི་ཡོན་ཏན། མི་གཤིས་ཀྱི་འགྱུར་བ། དེ་མིན་ཧ་ཧྥུ་ཁྱིམ་འབྱུང་སོགས་སྒོ་མང་བོ་ཞིག་ནས་ཧ་ཧྥུ་སློབ་ཆེན་གྱི་སློབ་གསོའི་སྙིང་བཅུད་ཡང་དག་པར་བཤད་ཡོད། དེབ་དེ་ཞིབ་ཀློག་བྱས་པའི་བརྒྱུད་རིམ་ཁྲོད་རང་ལ་བློ་སྐྱེད་མི་དམན་པ་ཞིག་ཐོབ་སོང་བས། དེབ་དེ་ལས། སྙོམས་སེམས་ཀྱི་མཛེས་སྡུག་གི་མི་ཚེ་བསྐྲུན་ཐུབ་དང་། རྡོ་རྗེ་ཕ་ལམ་མེད་ཀྱང་རྫ་ཆུའི་ཞབས་ནས་འཚོ་ཆོག་སོགས་རང་ཅག་ལ་དགོས་མཁོ་ཆེ་བའི་རྩོམ་ཡིག་108ཙམ་རྒྱ་ཡིག་ལས་བོད་ཡིག་ཏུ་བསྒྱུར་ཁུལ་བྱས་ཡོད། སྤྱིར་བོད་རང་ལ་ཡང་རྒྱལ་བ་རྫོགས་པའི་སངས་རྒྱས་དང་རྗེས་འཇུག་མཁས་པའི་ལེགས་བཤད་རྣམས་ཕྱོགས་གཅིག་ཏུ་བསྡུས་ནས་དོན་གཉིས་འགྲུབ་པར་བྱེད་པའི་གཙུག་ལག་མང་པོ་ཡོད། དཔེར་ན། རྒྱ་བོད་ལུགས་ཀྱི་བསྟན་བཅོས་དང་ས་སྐྱའི་ལེགས་བཤད། གཞན་ཆུ་ཤིང་གི་བསྟན་བཅོས་སོགས་སུ་མིའི་ཡ་རབས་ཀྱི་བསམ་བློ་ཀུན་སྤྱོད་ལ་ཁ་ཡོད་ལག་ཡོད་དུ་ཕན་པའི་མི་ཆོས་རིག་པ་དང་ཀུན་སྤྱོད་རིག་པ་མང་དུ་མཆིས། འོ་ན་ད་དུང་བསམ་བློ་དང་མི་ཆོས་སྐོར་གྱི་དེབ་འདི་འདྲ་ཞིག་བོད་ཡིག་ཏུ་བསྒྱུར་དགོས་པའི་དམིགས་ཡུལ་གང་ལ་ཐུག་ཡོད་ཅེ་ན། གཅིག་ཏུ། རང་ཉིད་ཀྱིས་ཁོམ་གསེང་དུ་བཀླགས་པའི་ཧ་ཧྥུ་ཁྱིམ་སྦྱོང་གཞུང་ལུགས་ཆེན་མོ་ཞེས་པའི་དཔེ་དེབ་དེ་ནི། ཤར་ནུབ་ཀྱི་ཤེས་རབ་གཅིག་ཏུ་དྲིལ་ནས་ལྷན་དུ་བྱས་པའི་མཆོག་གྱུར་གཙུག་ལག་ཅིག་ཏུ་སྣང་བ་དང་། གཉིས་སུ། མི་རིགས་གཞན་གྱི་སྐད་ཡིག་ལ་བློ་ཁ་མ་ཕྱོགས་པའི་བོད་མི་དག་གིས་དེ་འདྲའི་ཤར་ནུབ་ཀྱི་སློབ་གསོའི་ཉིང་བཅུད་ལ་ཁ་གསལ་གོ་བདེ་ཞིག་གི་ལམ་ནས་རོལ་མྱོང་བྱེད་ཐུབ་པར་འདོད་པའི་འདུན་མ་རང་ལ་ཤིན་ཏུ་རྒོད་པ་ཡིན། ཁྱད་པར་ན་གཞོན་རྣམས་ལ་དེབ་འདིའི་བློ་སྒོ་ཡངས་པོར་འབྱེད་ཐུབ་པའི་ཡིད་ཆེས་ཀྱང་མི་དམན་པ་སྐྱེས། གཞན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་ན། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཞེས་གསུངས་པ་ལྟར། མི་ཆོས་རིང་ལུགས་ནི་ཤིན་ཏུ་གལ་འགངས་ཆེ་བ་ཞིག་ཡིན་པས། ཧ་ཧྥུ་ཁྱིམ་སྦྱོང་གཞུང་ལུགས་ཆེན་མོ་ལས་རྩོམ་ཡིག་108་ཙམ་ལེའུ་བཅུའི་བདག་ཉིད་དུ་བསྡུས་ནས། བསམ་གཞིག་ལས་བལྟམས་པའི་ཚེ་སྲོག་ཅེས་པའི་དཔེ་དེབ་འདིའི་གཟུགས་སུ་བཀོད་པ་ཡིན་ནོ། རང་ཉིད་མ་གཞི་ཡིག་སྒྱུར་གྱི་ལས་ཀར་གོམས་ཆ་ཞན་པ་དང་། དེའང་ཁོམ་གསེང་གི་དུས་ཚོད་ཙམ་ལས་ཆེད་དུ་ཡིག་སྒྱུར་གྱི་ལས་ཀར་འབད་ཐུབ་མེད་པས། བསྒྱུར་རྩོམ་གྱི་ལས་རིགས་ལ་ཆེད་སྦྱོང་མངའ་བ་དང་རིག་གཞུང་གི་བློ་མིག་ལ་གསལ་ཁ་རྒོད་པ་དག་གི་མདུན་དུ། དེབ་འདིའི་སྒྱུར་སྟངས་ཕྱོགས་ལ་ནོར་འཁྲུལ་གྱི་སྒོར་ཐིག་མི་ཉུང་བ་ཞིག་ཡོད་པ་སྨོས་མ་དགོས། གཞན་དེབ་འདིའི་སྒྱུར་སྟངས་ཀྱི་ལེགས་ཆ་ཅུང་ཟད་ཡོད་པ་དེ་གླེང་ན། བསྒྱུར་རྩོམ་འདི་ནི་ང་ཚོའི་རྒྱུན་ལྡན་འཚོ་བའི་ཁྲོད་ཀྱི་གོ་བདེའི་སྐད་ཆ་དང་ཐ་སྙད་བཅོས་སྒྲིག་ཅི་ཐུབ་བྱས་པ་ཞིག་ཡིན་པ་ལས། ཐད་སྒྱུར་ཤུགས་ཆེན་པོ་དང་བརྡ་རྙིང་གྲངས་མང་པོ་བཀོལ་མེད། དེས་ན་དེང་སང་གི་བསྒྱུར་རྩོམ་མང་ཆེ་བ་ཞིག་གི་ཆམ་ནད་ལྟར་སྣང་བའི་གནད་དོན་ཞིག་སྟེ། གོ་སྐྱེན་པའི་བརྗོད་བྱ་ཞིག་གོ་དཀའ་བའི་རྗོད་བྱེད་ཀྱི་ལམ་ནས་སྟོན་པའི་གནད་དོན་སེལ་བར་བྱས་ཡོད། དེ་ནི་རང་ཉིད་ལ་མཚོན་ན་དེབ་འདིའི་སྒྱུར་སྟངས་ཀྱི་ལེགས་ཆ་ཆེས་ཆེ་ཤོས་ཤིག་ཏུ་འགྲེལ་བ་རྒྱག་གི་ཡོད། དེ་ལྟར་རྒྱུན་བཀོལ་སྐད་ཆ་དང་འཚོ་བའི་ཐ་སྙད་ཀྱི་སྒྲིག་སྟངས་ཐད་སྒྱུར་ལྟ་བུའི་སྒྲེན་མོ་ཞིག་དང་བརྡ་རྙིང་ལྟ་བུའི་ཟབ་ཆ་ཞིག་མེད་པའི་ཁར། ཚིག་གྲུབ་ལ་ལ་ཞིག་རང་བཞིན་གྱིས་ཅུང་རྙོག་བཤད་དུ་གྱུར་བའི་གནད་དོན་ལ་རང་ཉིད་ཀྱིས་ཐག་གཅོད་ལེགས་པོ་ཞིག་མ་ཡོང་བས། རྒྱ་ཆེའི་ཀློག་པ་པོ་རྣམས་ཀྱིས་དགོངས་གནང་ཡོད་པར་ཞུ་ཞུ།